His Holiness the Dalai Lama. དེ་ཡང་ཕྱི་ཚེས་4་རེས་གཟའ་ཕུར་བུའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཡུལ་ཁག་མཉམ་འབྲེལ་གྱི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་བོད་ཀྱི་རྩ་དོན་གྱི་ཐོག་ལ་གསུང་བཤད་གནང་སྟེ། ༸གོང་ས་མཆོག་གང་ཉིད་ཀྱིས་བོད་དེ་བཞིན་རྒྱ་ནག་ནས་ཁ་བྲལ་བྱེད་ཐབས་མ་ཡིན་པར་དངོས་འབྲེལ་གྱི་རང་སྲིད་རང་སྐྱོང་ཞིག་གི་དོན་དུ་རྩོད་ལེན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། To some Chinese officials, that our approach, they consider something splittist movement. རྒྱ་ནག་གི་དཔོན་རིགས་འགའ་ཞིག་གིས་ང་ཚོས་ཁ་བྲལ་གྱི་ལངས་ཕྱོགས་འཛིན་གྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལྟར་རྩ་བ་ནས་མ་རེད། ང་ཚོས་རང་ཉིད་ཀྱི་བདེ་དོན་གྱི་ཆེད་དུ་རྒྱ་ནག་མི་དམངས་སྤྱི་མཐུན་གྱི་ནང་ཁོངས་སུ་དངོས་འབྲེལ་གྱི་རང་སྲིད་རང་སྐྱོང་ཞིག་གི་དོན་དུ་རྩོད་ལེན་བྱེད་ཀྱི་ཡོད་པ་དེ་ཚང་མས་ཤེས་གསལ་རེད། So firstly, I want to make very clear, so our approach is not separatist movement. Very clear. ད་ལྟ་གོང་དུ་གཟིགས་པ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེལ་ཇམ་ཡུལ་གྱི་རྒྱལ་ས་སྦྲག་སེལ་གྱི་ནང་ལ་ཡུ་རོབ་གྲོས་ཚོགས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཡུལ་དེའི་ནང་ལ་ཉི་མ་གཉིས་ཀྱི་ཆིབས་བསྒྱུར་མཛད་འཕྲིན་ཁག་ལེགས་པོར་གྲུབ་པའི་སྐབས་འདིར། རྒྱ་ནག་གཞུང་གིས་༸གོང་ས་མཆོག་དང་ཧྥ་རན་སི་གི་སྲིད་འཛིན་རྣམ་གཉིས་དབར་མཇལ་འཕྲད་གནང་འཆར་དེའི་ཐོག་ལ་བློ་འཚབ་ཆེན་པོ་བྱེད་བཞིན་དུ། བསྐྱར་དུ་ཧྥ་རན་སི་ལ་ཉེན་བརྡ་ཞིག་བཏང་སྟེ། ཧྥ་རན་སི་གིས་རྒྱ་ནག་དང་མཉམ་དུ་ཕུགས་རྒྱང་རིང་བའི་འབྲེལ་ལམ་གྱི་ཐོག་ལ་གནོད་སྐྱོན་མི་ཡོང་བ་བྱེད་པའི་རེ་འདུན་བྱེད་བཞིན་ཡོད་ཅེས་བརྗོད་ཡོད་པ་རེད། དེའི་བར་ན་ཕྱི་ཟླ་12་པའི་ཚེས་5་རེས་གཟའ་པ་སངས་ཀྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ཤར་ཕྱོགས་རྒྱལ་ཁབ་ཕོ་ལན་གྱི་ནང་ལ་ཉི་མ་དྲུག་གི་རིང་ལ་མཛད་འཆར་གྱི་སླད་ཞབས་སོར་འཁོད་དེ། ཐོག་མར་ཡུལ་དེ་བཞིན་དམར་པོའི་རིང་ལུགས་ཀྱི་དབང་སྒྱུར་གྱི་འོག་ནས་རང་དབང་ཐོབ་པའི་གསར་བརྗེའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་གྲུ་ཁའི་གྲོང་ཁྱེར་གྷི་ཏན་སི་ཀི་ནང་ལ་ཕེབས་པའི་སྐབས་སུ། བདེ་འཇགས་སྲུང་བྱའི་གྲ་སྒྲིག་རྒྱ་ཆེ་གནང་ཡོད་པ་དང་ཕྱོགས་མཚུངས། ཡུལ་དེའི་ནང་ལ་ཆེས་མཐོའི་མི་སྣ་ཁག་དང་མཇལ་འཕྲད་དང་མང་ཚོགས་ལ་གསུང་བཤད་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་5་རེས་གཟའ་པ་སངས་ཀྱི་ཉིན་མོ་ཕོ་ལན་ཡུལ་གྱི་སྲིད་འཛིན་ཟུར་པ་དང་ཡུལ་དེའི་ནང་ལ་དམར་པོའི་རིང་ལུགས་ཀྱི་དབང་སྒྱུར་མགོ་རྟིང་སློག་རྒྱུར་འཐབ་རྩོད་ཀྱི་ལས་འགུལ་དེའི་འགོ་ཁྲིད་སྐུ་ཞབས་ལེག་ཧྥ་ལན་ས་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་25་འཁོར་བའི་དུས་དྲན་གྱི་མཛད་རིམ་ཉི་མ་དང་པོ་དེར། ཡུལ་དེའི་གཞོན་ནུའི་གླེང་སྟེགས་ཤིག་གི་ནང་། ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་གཞན་ཁག་དང་ལྷན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བཞུགས་ཀྱིས། སྐུ་ཞབས་ལེག་ཧྥ་ལན་ས་གི་དབུ་ཁྲིད་ཀྱི་འོག་ལ་དེ་སྔ་1989་ལོར་པོ་ལན་རྒྱལ་ཁབ་འདི་བཞིན་དམར་པོའི་རིང་ལུགས་ཀྱི་བཙན་གནོན་དབང་སྒྱུར་ལས་རྣམ་པར་རྒྱལ་ཐུབ་པའི་སྙིང་སྟོབས་དང་། འགྱུར་བ་མེད་པའི་ཆོད་སེམས་ལ་བསྔགས་བརྗོད་གནང་ཡོད་པ་རེད། ཡང་༸གོང་ས་མཆོག་གིས། དམག་འཁྲུག་གིས་འགྲོ་བ་མི་རྣམས་ཁ་བྲལ་དབྱེ་འབྱེད་བྱེད་ཀྱི་ཡོད་པས། བྱམས་བརྩེ་ཡིས་མི་རྣམས་གཅིག་སྒྲིལ་བྱེད་ཐུབ་པའི་ནུས་པ་ཡོད་རེད་ཅེས་གསུངས་ཡོད་པ་རེད། So, since the method warfare fail, དམག་འཁྲུག་གིས་འགྲོ་བ་མིའི་དཀའ་སྡུག་སེལ་ཐུབ་མེད་པར་བརྟེན། དུས་རབས་བརྒྱ་ཕྲག་21་པ་འདི་ཞི་མཐུན་གྲོས་མོལ་གྱི་དུས་རབས་ཤིག་ཏུ་འགྱུར་ཐབས་བྱེད་དགོས་ཀྱི་རེད། དཀའ་རྙོག་ཚང་མ་ངེས་པར་དུ་ཕན་ཚུན་གྱི་བདེ་དོན་དང་ཐོབ་ཐང་དེ་དག་གི་གོ་དོན་ཆ་ཚང་ཤེས་ཚོར་ཡོད་པའི་ཐོག་ནས་གདོང་གཏུག་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་དགོས་ཀྱི་རེད། Others' right. ཡང་མཛད་འཆར་འདིའི་རྗེས་སུ་༸གོང་ས་མཆོག་དང་པོ་ལན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལེག་ཝ་ལན་ས་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་ཡོད་པ་རེད། According to past experience, འདས་པའི་ཉམས་མྱོང་ལ་གཞིགས་ན། ཐོག་མར་གནོན་ཤུགས་སྤྲོད་ཐབས་དེ་རིགས་ལག་ལེན་དངོས་ཀྱི་ཐོག་བྱུང་མེད་པ་ལྟ་བུ་རེད། རྒྱ་ནག་ལ་ཡང་ཡུ་རོབ་ཀྱི་དགོས་མཁོ་ཡོད་རེད། China also need Europe. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པའི་བཀའ་འདྲིར་གོང་ཞུས་བཀའ་ལན་དེ་གནང་ཡོད་པ་དང་། ད་རེས་ཀྱི་མཛད་སྒོ་འདིའི་ཕྱི་ཉིན་རེས་གཟའ་སྤེན་པའི་ཉིན་མོ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སར་ཀོ་ཟི་ཡིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་གཏན་འཁེལ་ཡོད་པ་འདིའི་ཐོག་ལ་རྒྱ་ནག་གཞུང་གིས་བློ་འཚབ་དང་ཁོང་ཁྲོ་ཆེན་པོ་བྱེད་བཞིན་དུ། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་འདིས་རྒྱ་ནག་དང་ཧྥ་རན་སི་ཡུལ་གཉིས་ཀྱི་བར་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་ངན་པ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་མ་ཟད། ཡུ་རོབ་ཡུལ་ཁག་མཉམ་འབྲེལ་དང་རྒྱ་ནག་གི་བར་ལ་ཆེས་མཐོའི་ལྷན་འཛོམས་ཚོགས་འདུ་ཞིག་ནས་རྒྱ་ནག་གིས་ཕྱིར་འཐེན་བྱས་ཏེ་ངོ་རྒོལ་གྱི་རྣམ་འགྱུར་དེ་ཤུགས་ཆེ་རུ་བཏང་ཡོད་པ་རེད། དེ་བཞིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཀྱང་། རྒྱ་ནག་དང་ཧྥ་རན་སི་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་གྱི་ཆེད་དུ་ད་རེས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སར་ཀོ་ཟི་ཡིས་བོད་ཀྱི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་འཆར་དེ་ཕྱིར་འཐེན་བྱེད་རྒྱུར་དགོངས་བཞེས་ཡོང་བའི་འབོད་སྐུལ་མཐའ་མ་ཞིག་ཀྱང་བྱས་ཡོད་པ་རེད། 互利的。